སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ད་དེ་རིང་ཅིག་ཐོན་ཡོང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྩོམ་ཡིག་ཅིག་ལྗགས་རྩོམ་གནང་བའི་ནང་ལ་ད་ལྟ་བོད་ནང་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་གཞུང་འདིའི་དབང་གིས་ཨ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་བོད་ཡུལ་རྩ་བརླག་བཏང་གི་ཡོད་པའི་གནས་སྟངས་དེའི་སྐོར་ལ་བདེན་པ་ར་གསལ་ཞིག་མ་བཀའ་སློབ་གནང་ཡོད་རེད། དེ་ལ་ཁ་སང་ད་ལྟ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་དེ་བཀའ་ལན་ད་ཕར་ཚུར་དེ་བཀའ་བསྡུར་གནང་བའི་སྐབས་ལ་ཨ་ནི་དེ་བདེན་པ་མ་ཡིན་པ་དང་བོད་ནང་ལ་དེ་ད་ཡར་རྒྱས་ཕུན་སུམ་ཚོགས་པ་ཡོད་པའི་གནས་སྟངས་ཅིག་ད་ཅིག་བདེན་པ་མ་ཡིན་པའི་རྫུན་གཏམ་དེ་རྒྱུན་ལྡན་གྱི་བཤད་པ་ནང་བཞིན་ཅིག་བཤད་ཡོད་རེད། གང་ལྟར་ཡིན་ནའི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ནང་ལ་དེ་དངོས་ཀྱི་དཀའ་ངལ་ག་རེ་ཡོད་པ་དེ་མར་ཅིག་གསུངས་པ་དེ་ལ་རྒྱ་ནག་གཞུང་གིས་ཨ་ནི་ཅིག་དངོས་ཡོད་ཀྱི་གནས་སྟངས་དེ་ཅིག་མ་ཡིན་པའི་གི་ཅིག་རྫུན་བཟོས་བཟོས་བྱས་བོད་ནང་སྐྱིད་པོ་ཡོད་པ་དང་ཡག་པོ་ཡོད་པ་ཚོ་བཤད་པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བོད་ནང་ལ་ད་ལྟ་ཡིན་དེ་སྔ་ལས་ཛ་དྲག་ཆེ་རུ་འགྲོ་བ་དང་། དེ་སྔ་ལས་དཀའ་ངལ་ཆེ་རུ་འགྲོ་བ་དང་དེ་སྔ་ལས་གདུག་རྩུབ་ཆེ་རུ་འགྲོ་བའི་གནས་སྟངས་ཅིག་ད་ལྟ་ཡིན་ནའི་གི་དངོས་ཡོད་གནས་སྟངས་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱ་ནག་གཞུང་ནས་བོད་ཀྱི་ནང་ལ་སྐྱིད་པོ་དང་ཡག་པོ་དང་ཕུན་སུམ་ཚོགས་པ་ཞིག་ཡོད་ན་འདི་དངོས་ཡོད་ཀྱི་ལམ་ནས་བོད་པའི་གི་ཨ་ནི་བོད་མིའི་མངོན་འདོད་སྒྲུབ་ཐུབ་པའི་གི་གནས་སྟངས་ཐོག་ནས་བཟོ་དགོས་དེ་གལ་ཆེན་པོ་རེད། དེ་མ་ཡིན་པའི་གི་བདེ་འཇགས་རང་གི་ཐོག་ནས་ཨ་ནི་བདག་བཟུང་བྱེད་པ་དེ་གི་ཨ་ནི་ཁ་དེ་ཅིག་བདེན་པ་ར་འཕྲོད་ཐུབ་པ་མེད་པ་ཞིག་དང་ཨ་ནི་བདག་སྐྱོང་བྱེད་ཐུབ་པ་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱིས་བརྡ་ལན་སྤྲད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ་དང་དེ་བདེན་པ་མ་ཡིན་པའི་གི་ཐོག་ནས་དངོས་ཀྱི་བརྡ་དང་ར་འཕྲོད་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ལྗགས་རྩོམ་གནང་བའི་ཕྱག་དེབ་འདི་གི་ད་ནང་དོན་གཙོ་བོ་འགྲོ་ངེས་བསམ་པ་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བོད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱ་ནག་གཞུང་གིས་བརྡ་ལན་ག་རེ་སྤྲོད་ཀྱི་ཡོད་པ་དང་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་གཞུང་འདི་གི་ལངས་ཕྱོགས་དེ་ཁ་ཕྱོགས་ག་པར་འགྱུར་གྱི་ཡོད་པའི་གནས་སྟངས་ཅིག་ཐོག་ནས་རེད་བསམ་གི། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་1974ནས་བྱས་བྱས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་དེ་མ་གནང་ཡོད་རེད། དེའི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཏེ་བོད་ཙམ་མ་ཡིན་པའི་གི་འགྲོ་བ་མི་ཡོངས་ལ་ཕན་ཡག་གི་ཆེད་དུ་དམིགས་བསལ་གྱི་རྒྱ་ནག་ལ་ཕན་ཡག་གི་དེ་གཉིས་སྨན་གྱི་ཐབས་ལམ་ཞིག་ཡིན་པ་དེ་མངོན་གསལ་ཡིན་པ་དེ་ཐོག་ནས་རྒྱ་ནག་གཞུང་ཡིན་པ་ཡིན་ནའི་གི་དེའི་ཐོག་ལ་གདེང་འཇོག་བྱེད་དགོས་ཡ་དང་དེའི་ཐོག་ལ་བརྩི་སྲུང་བྱེད་དགོས་ཡ་དང་དེ་བརྩི་སྲུང་བྱས་ཏེ་བོད་མིའི་གི་བདེ་ཐབས་གཅིག་པུ་མ་ཡིན་པའི་གི་རྒྱ་ནག་ཁྱོན་ཡོངས་ལ་ཨ་ནི་ཕན་ཡག་གི་ཆེད་དུ་ཡིན་པ་དེ་ཤེས་དགོས་དེ་གལ་ཆེན་པོ་ཡིན་པ་དེའི་ཐོག་ནས་ད་རིག་པ་གསར་པ་ཅིག་གླེང་དགོས་ཀྱི་དུས་ཚོད་ཅིག་ཤར་ཡོད་རེད་བསམ་གི། ད་རིང་འདི་ད་ཕྱག་དེབ་འདི་ནས་རྒྱ་ནག་གཞུང་གི་འགོ་ཁྲིད་རྣམ་པ་ཚོ་གིས་ཀློག་གི་རེད་བསམ་པའི་གི་ཡིད་ཆེས་དང་དེ་ཀློག་པའི་ཐོག་ནས་ངེས་པ་རྙེད་པའི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་སྟངས་དང་འབྲེལ་བའི་ནས་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་གཞུང་དེ་འགྲོ་ཡ་མེད་པ་ཅིག་དང་ཨ་ནི་འདི་གང་འདྲ་ཅིག་ཡིན་པ་ནས་ཀྱི་གཞན་ཕན་གྱི་བསམ་བློ་ཞིག་ཐོག་ནས་འགྲོ་དགོས་དེ་ཨ་ནི་གལ་ཆེན་པོ་ཡིན་པ་ཞིག་ཨ་ནི་མཐོང་གི་འདུག་དེ་ཡོད་ཙང་པ་དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་དེ་ལ་ཅིག་གདེང་འཇོག་བྱེད་དགོས་གནས་སྟངས་ཤིག་ད་དུས་ལ་བབ་པ་ཞིག་རེད་བསམ་གྱི་ལགས།